ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་བཞག་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་དེ་འཚོགས་བཞིན་པ་དེར་གྱི་རེད་འདུག་ལེ་རེད། ད་དེ་སྐབས་སུ་ལས་ནི། ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཌོ་ནལ་ཊམ་ཕ་གཉིས་ཐུག་འཕྲད་བྱས་ཡོད་པའི་སྐད་དེ་འདྲ་གི་གནས་ཚུལ་དང་། ཨ་ནི་སྐབས་དེ་དུས་ད་ཌོ་ནལ་ཊམ་ཕ་གིས་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས་ད་ཡུ་ཁུ་རེན་གྱི་ཐོག་ལ་ལངས་ཕྱོགས་དེ་དམིགས་བསལ་གྱི་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། དེ་བཞིན་གྱི་ར་ཤི་ཡ་ལ་སྐྱོན་བརྗོད་ཆེན་པོ་བྱས་ཚུལ། དེ་ནས་ཨ་ནི་ཅིག་ལྷག་པར་དུ་ད་ཌོ་ནལ་ཊམ་ཕ་གིས་ཅི་ཟེར་གི་རེད་གོ། ད་ཅིག་ད་ལྟ་བྱང་ཆིངས་སྒྲིག་འཛུགས་དང་ཨ་ནི་ཅིག་ར་ཤི་ཡ་དེ་ཚོ་བར་ལ་དམིགས་བསལ་གྱི་རྩོད་གླེང་ཅིག་ཆགས་བསྡད་པའི་དེ་ཚོ་གི་ཐོག་ལ་ཁོ་རང་གིས་ཡོངས་གྲགས་ཀྱི་བསྒྲགས་གཏམ་ཆེན་པོ་ཅིག་སྤེལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཚང་མ་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ད་རེས་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཕྱི་ཟླ་9པའི་གི་ཚེས་པ་23ཁ་རྩང་དེ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ནང་གཏམ་བཤད་ཚར་བའི་གི་རྗེས་ལ་ཨ་ནི་ཁོ་རང་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་མཉམ་དུ་ལས་ཟུར་ལ་ཐུག་འཕྲད་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་དུས་ཙམ་པ་ད་ཁོ་གཉིས་ཐུག་འཕྲད་ཀྱི་སྐབས་སུ་ལས་ཨ་ནི་སྔོན་མ་དང་མ་འདྲ་བ་གི་ཌོ་ནལ་ཊམ་ཕ་གི་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཡིན་ན་རེད། ཁོ་རང་གི་བསམ་བློ་གཏོང་ཕྱོགས་ཀྱི་ཐོག་ནས་ཡིན་ན་རེད། དེ་ནས་ལྷག་པར་དུ་ཛེ་ལན་སི་ཀི་ལ་གུས་ཞབས་བྱེད་སྟངས་ཀྱི་ཐོག་ནས་ཧ་ཅང་གི་འགྱུར་བ་ཆེན་པོ་ཅིག་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་ག་རེ་རེད་འདུག་ཟེར་དུས་ཙམ་པ། ཨ་ནི་ད་རེས་ཁོ་གིས་སྐད་ཆ་ག་རེ་བཤད་འདུག་ཟེར་དུས་ཙམ་པ། ད་ཡུ་ཁུ་རེན་ཟེར་རྒྱུ་གི་རྒྱལ་ཁབ་འདི་གི་ཡིན་ན་ཨ་ནི་ཅིག་དེ་སྔོན་ད་ར་ཤི་ཡ་གི་ལག་པར་ཤོར་བའི་གི་ས་ཆ་ཚང་མ་ད་ང་ཚོ་གི་ནམ་རྒྱུན་བཤད་བསྡད་པའི་གི་རྒྱལ་སྤྱི་གི་ད་ས་མཚམས་ཟེར་ཡ་ཅིག་ཡོད་རེད་བ། ད་ས་ཆ་དེ་ཚོ་ཚང་མ་ཨ་ནི་ཅིག་ཚུར་ལེན་ཐུབ་ཡ། སྔོན་མ་ག་རེ་ཡོད་པ་དེ་བཞིན་གི་ཨ་ནི་ཅིག་ཚུར་ལེན་ཐུབ་ཡ་ཟེར་ཡ་ཅིག་ཡོད་རེད་བ། ད་དེ་འདྲའི་གི་ཡོང་ཡ་ལ་ཨ་ནི་ཅིག་ཡུ་ཁུ་རེན་ལ་ནུས་པ་ཡོད་ཚུལ་དང་དེ་བྱེད་ཐུབ་གི་རེད་ཟེར་ཡ་གི་ཁོ་རང་གིས་སྐད་ཆ་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་འདུག་དེ་འདྲ་ཡིན་ན་གཙོ་བོ་དེ་ད་ཡུ་རོབ་རྒྱལ་ཁབ་དང་བྱང་ཆིངས་སྒྲིག་འཛུགས་ཟེར་གི་རེད་བ། ད་དེ་ཚོ་གི་ཨ་ནི་ཅིག་རོགས་འདེགས་ཀྱི་ཐོག་ནས་དེ་འདྲ་བྱེད་ཐུབ་ཡ། དེ་ཙམ་མ་ཟད་པའི་གི་ཨ་ནི་ཅིག་ཐ་ན་ར་ཤི་ཡ་གི་ས་ཆ་ནང་ལོགས་ལ་ཕར་འགྲོ་ཐུབ་ནས་ཅིག་ར་ཤི་ཡ་གི་ས་ཆ་ཚུར་བཙན་བཟུང་བྱེད་ཐུབ་ཡ་དེ་འདྲའི་གི་ཁོ་རང་གིས་ཨ་ནི་ཅིག་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་ལ་མཚོན་ཆ་གི་ཐོག་ནས་རོགས་སྐྱོར་བྱེད་རྒྱུ་དེ། གཉིས་པ་དེ་འདྲ་ཡིན་ན་ར་ཤི་ཡ་གི་ཐོག་དཔལ་འབྱོར་གི་ཐོག་ནས་རྒྱལ་སྤྱི་གི་ཆད་པ་གཏོད་རྒྱུ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་གཙོ་བོ་དེ་ཡུ་ཁུ་རེན་གི་ས་ཆ་དེ་སྔོན་ཤོར་ཚད་ཐམས་ཅད་ཚུར་ལེན་ཐུབ་རྒྱུ་མ་ཟད་པའི་གི་དེའི་གི་ས་མཚམས་ལ་འགག་ནས་ཕར་ར་ཤི་ཡ་གི་ས་ཐོག་ལ་འགྲོ་ཐུབ་ཡ་ལ་དེ་འདྲའི་གི་ཡུ་ཁུ་རེན་གིས་བྱེད་ཐུབ་གི་རེད་ཟེར་ནས་ཁོ་རང་གིས་སྐད་ཆ་དེ་འདྲ་ཅིག་བཤད་ཡོད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་དེ་དེ་འདྲ་ཡིན་ན་ད་སྔོན་མ་ཕྱི་ཟླ་8པའི་ཚེས་པ་15ཡིན་བསམ་ཤོག་ཝ་ལ་དི་མིར་ཕུ་ཊིན་དང་ཌོ་ནལ་ཊམ་ཕ་གཉིས་ཨ་ལ་སི་ཀ་ཟེར་ཡ་ད་ལྟ་ཨ་མི་རི་ཀ་གི་ད་མངའ་སྡེ་འདི་ནང་ལོགས་ལ་ཐུག་སྐབས་སུ་ལས་སྐབས་དེ་དུས་ཌོ་ནལ་ཊམ་ཕ་གིས་མཐའ་གཅིག་ཏུ་བཤད་བསྡད་ཡ་དེ་སྐད་ཆ་ག་རེ་རེད་ཟེར་དུས་ཙམ་པ། ཨ་ནི་ཅིག་ས་ཆ་ཕར་སྤྲོད་ཚུར་ལེན་ཟེར་རྒྱུ་ཡོད་རེད་བ། དེའི་གི་ཐོག་ལ་བཤད་བསྡད་ཡོད། ཕར་སྤྲོད་ཚུར་ལེན་ཟེར་དུས་ཙམ་པ་ད་ལྟ་བར་དུ་ར་ཤི་ཡ་གི་ལག་པ་ལ་ཡུ་ཁུ་རེན་གི་ག་ཚད་ཤོར་ཡོད་མེད། ལྷག་པར་དུ་ད་ལྟ་དོ་ནེ་ཚི་ཀི་དང་ཨ་ནི་ཅིག་ས་ཆ་གཞན་པ་མང་པོ་ཡོད་རེད། དེ་ཚོ་ནང་ལ་བརྒྱ་ཆ་མང་ཆེ་བ་ཅིག་ཤོར་ཚར་དུས་ད་དེ་ཚོ་ཡིན་ན་ཚུར་ལེན་རྒྱུ་དེ་ཧ་ཅང་གི་ཁག་པོ་ཡིན་ཙང་ད་ཁི་རི་མི་ཡ་ཟེར་ཡ་དེ་ཚོ་ལེན་རྒྱུ་དེ་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་སྐད་ཆ་བཤད་པའི་ཐོག་ནས་ས་ཆ་དེ་འདྲའི་ཕར་སྤྲོད་ཚུར་ལེན་བྱས་པ་ཡིན་ན་ཨ་ནི་ཅིག་ད་ཁོ་གཉིས་བར་གྱི་དམག་འཁྲུག་མཚམས་འཇོག་འོང་རྒྱུ་ལ་རེ་བ་ཡོད་ཚུལ་གི་ཁོ་རང་གི་ལངས་ཕྱོགས་དེ་འདྲ་ཅིག་སྔོན་མ་ནས་བཟུང་བསྡད་པ་དང་ར་ཤི་ཡ་གི་ཐོག་ལ་གནད་དོན་དེ་འདྲ་དང་འབྲེལ་ཡོད་ཀྱི་ཐོག་ནས་སྦྱོར་བརྩམས་མང་པོ་བྱས་པ་མ་ཟད་པའི་གི་ཁོ་རང་གི་དངོས་ཤུགས་བརྒྱུད་གསུམ་ནས་སྐད་ཆ་དེ་འདྲ་མང་པོ་བྱས་ཡོད་པ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ད་རེས་ཁོ་གཉིས་ཨ་ནི་ཅིག་ཨ་མི་རི་ཀ་གི་གྲོང་ཁྱེར་ནིའུ་ཡོག་ལ་ཐུག་ནས་རྒྱལ་ཚོགས་ཀྱི་ཚོགས་འདུ་ཚར་བའི་གི་རྗེས་ལ་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན་ད་ཌོ་ནལ་ཊམ་ཕ་གིས་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་ཐོག་རེད། ལྷག་པར་དུ་ཡུ་ཁུ་རེན་གྱི་ཐོག་ལ་ཨ་ནི་རྒྱབ་སྐྱོར་ཆེན་པོ་མཚོན་པའི་གི་སྐད་ཆ་ཆེས་ཐོག་མ་ཟེར་ན་མི་འདུག་གང་ལྟར་འགྱུར་བ་ཧ་ཅང་གི་ཆེན་པོ་ཞིག་གི་སྐད་ཆ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་ཁོ་རང་གིས་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་ཧ་ཅང་གི་བསྟོད་བསྔགས་ཆེན་པོ་བྱས་པ་དང་ཁོ་འདྲ་ཡིན་ན་ཧ་ཅང་གི་མི་སྙིང་སྟོབས་ཆེན་པོ་ཅིག་ཡིན་པ། ཨ་ནི་ད་ལྟ་ཡིན་ན་ཁོ་རང་གིས་ཅིག་མུ་མཐུད་ནས་ད་ར་ཤི་ཡ་མཉམ་དུ་ཁ་གཏད་བཅག་རྒྱུ་དེ་ཚོ་ཡིན་ན་ཧ་ཅང་གི་ཡག་པོ་དང་ངན་པ་ཡིན་ཚུལ་གྱི་དེ་འདྲ་གི་རྗེས་སུ་ཡི་རང་བྱས་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ད་ལྟ་ཧྥ་རན་སི་གི་འགོ་གཙོ་མ་ཁི་རོན་དང་མཉམ་དུ་ཨ་ནི་ཌོ་ནལ་ཊམ་ཕ་གཉིས་ཐུག་ནས་དེ་སྐབས་སུ་ལ་ཁོ་རང་གི་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་དུ་དམག་འཁྲུག་བྱུང་ནས་ལོ་གསུམ་དང་ཕྱེད་ཀ་ལྷག་ཙམ་ཅིག་འགྲོ་བསྡད་ཀྱི་ཡོད་རེད་ཟེར། ཡིན་པ་ཡིན་ནའི་ད་དུང་ཡིན་ན་ར་ཤི་ཡ་གི་དམིགས་ཡུལ་དེ་གང་ཡང་ཅིག་འགྲུབ་ཐུབ་ཀྱི་ཡོད་མ་རེད། ཡིན་པ་ཡིན་ནའི་དེ་ལས་ལྡོག་སྟེ་བདུན་ཕྲག་རེ་རེ་ཙམ་ནང་ལོགས་ལ་མི་ཁོ་རང་ད་གཙོ་བོ་དམག་མི་བྱས་པའི་གི་ཐོག་ནས་མི་7000ལྷག་ཙམ་ཅིག་དེ་འདྲ་ཟེར་ནས་བསད་བསྡད་ཀྱི་ཡོད་རེད། དེ་ཡིན་ཙམ་པ་དེ་ཧ་ལས་པ་གི་ད་གྱོང་ཆེན་པོ་ཕྱོགས་གཉིས་ཀ་ནས་དེ་འདྲ་ཅིག་རེད། དེ་དུས་ད་ལོ་དེ་འདྲ་མང་པོ་ཅིག་སོང་བ་ཡིན་ན་ཀྱང་ ཨ་ནི་ཅིག་ལེགས་གྲུབ་གང་ཡང་ཅིག་བྱུང་གི་ཡོད་མ་རེད་ཟེར་དེ་འདྲ་ཅིག་བཤད་པ་དང་། ཨ་ནི་མཉམ་དུ་ལ་ཁོ་རང་ག་རེ་བཤད་འདུག་ཟེར་ཙམ་པ། ད་ར་ཤི་ཡ་གི་ད་ལྟ་བྱེད་ལུགས་བྱེད་སྟངས་དེ་ཚོ་ཡིན་ན། ད་ར་ཤི་ཡ་དེ་དངོས་གནས་དྲང་གནས་ཀྱི་ཤོག་གུ་གི་སྟག་ཟེར་ཡ་ཅིག་ཡོད་རེད་པ། ད་ང་ཚོ་paper tiger ལབ་དེ་ད་དེ་རེད། དབྱིན་ཇི་ནས་ལབ་དེ། ད་དེ་རྡོག་རྡོག་ག་རེ་རེད་ཟེར་ན། དེའི་གོ་བ་སྟོན་ཡག་གི་ཚིག་ཅིག་རེད་པ། དེ་ཆི་ཟེར་གི་ཡོད་རེད་ཟེར་ན། དབྱིན་ཇིའི་ནང་ལོགས་དར་ཁྱབ་ཆེན་པོ་བྱུང་བསྡད་པའི་གི་ད་མི་འདྲ་ཅིག་ཡིན་ན་མི་དེ་ལས་དཔའ་བློ་ཁོག་མེད་པ་ཡིན་ན་ཡོད་མདོག་མདོག་ཨ་ནི་ཁོ་ལས་ཆི་ཟེར་གི་རེད་གོ། ད་བྱམས་དང་སྙིང་རྗེ་མེད་ན་ཡོད་མདོག་མདོག་དེ་བཞིན་གྱི་ཁོ་ལ་ཕན་སེམས་ཀྱི་བློ་དེ་འདྲ་མེད་ན་ཡོད་མདོག་མདོག་ད་གང་དང་མདོར་བསྡུས་པ་ཡིན་ན། མེད་པ་ཡིན་ན་ཡོད་མདོག་མདོག་བྱས་ཏེ་གི་རྫིག་ཉམས་སྟོན་བསྡད་པའི་གི། ད་དེ་ཡང་བཟང་བ་དང་ངན་པ་གི་ཐོག་ནས་ངན་པའི་གི་ཆ་ནས་རེད། ད་དེ་འདྲ་བྱས་བསྡད་མཁན་གྱི་རྣམ་པ་མ་གཏོགས་གཞན་པ་གང་ཡང་མ་རེད། ད་ཤོག་གུ་གི་སྟག་ཟེར་དུས་ཙམ་པ། ཤོག་གུ་གི་སྟག་དེ་ཁོ་རི་མོ་ཙམ་གྱི་ཤོག་གུ་གི་སྟག་ཅིག་རེད་མ་གཏོགས་སྟག་དངོས་གནས་མ་རེད། དེ་ལ་ནུས་པ་དང་དམིགས་བསལ་གྱི་ཁྱད་ཆོས་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་ཅིག་མི་རེད། དེ་ཡིན་ཙམ་པ་ད་མདོར་བསྡུས་པ་ཡིན་ན་ར་ཤི་ཡ་དེ་ཨ་ནི་ཅིག་ཤོག་གུ་གི་སྟག་ནང་བཞིན་མ་གཏོགས་དོན་དངོས་ཀྱི་ཐོག་ལས་ཨ་ནི་ཅིག་སྟག་སྟག་སྤྱང་ནང་བཞིན་གྱི་ནུས་པ་ལྡན་པ་དང་། དེ་འདྲ་གང་ཡང་ཅིག་ཡོད་མ་རེད་ཟེར་ཡ་གི་ཧ་ཅང་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་དེ་དང་མཉམ་དུ་ལ་གསུམ་པ་དེ་ག་རེ་རེད་ཟེར་དུས་ཙམ་པ། ཌོ་ནལ་ཊམ་ཕ་གིས་ད་ད་ལྟ་ར་ཤི་ཡ་གི་དང་བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་གནད་དོན་འབྲེལ་བའི་གི། ལྷག་པར་དུ་ཕོ་ལན་གྱི་ནང་ལོགས་ལ་ར་ཤི་ཡ་གི་ད་འཕུར་གྲུ་གི་ཁོ་རང་ཚོ་གི་བར་ལམ་གི་བདག་དབང་དགའ་རྒྱུ། དེའི་རྗེས་ལ་རོ་མ་ནི་ཡ་ཟེར་དང་ཨེ་སི་ཏོ་ནི་ཡ་ཟེར་དང་། ད་ནོར་ཝེ་ཉེ་ཆར་རང་ཁོ་རང་ཚོ་གི་བར་ལམ་གི་བདག་དབང་དེ་ཚོ་དགའ་ཡོད་པ་བཤད་བསྡད་གི་མི་འདུག་གནམ་གྲུ་དང་དེ་འདྲ་གི། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ཌོ་ནལ་ཊམ་ཕ་གིས་ཡོངས་གྲགས་ཀྱི་ཐོག་ནས་ག་རེ་བཤད་ཡིན་ཟེར་ན། བྱང་ཆིངས་སྒྲིག་འཛུགས་ཀྱི་རྒྱལ་ཁབ་དེ་ཚོ་གི་ཡིན་ན་ཨ་ནི་ར་ཤི་ཡ་གི་ཁོ་རང་ཚོ་གི་བར་སྣང་གི་བདག་དབང་དེ་འདྲ་དགའ་བ་ཡིན་ན། ངེས་པར་དུ་ར་ཤི་ཡ་གི་གནམ་གྲུ་དེ་ཚོ་ཡིན་ན་རེད། ད་འཕུར་གྲུ་ཡིན་ན་རེད། དེ་ཚོ་མར་གཏོར་དགོས་རེད། ད་ཁོ་ག་རེ་སྐད་ཆ་བཤད་བསྡད་འཇོག་ཙམ་མ་ཡིན་པ་ཕར་མེད་པ་ངེས་པར་དུ་བཟོ་དགོས་རེད་ཟེར་ཡ་ཅིག་ཡོད་རེད་བ། ད་གང་ལྟར་དེ་འདྲའི་ཁོ་རང་གི་ཆི་ཟེར་གི་རེད་གོ། ཅིག་དགག་པ་ཆེན་པོ་ཅིག་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད། དེ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་དུས་ཙམ་པ། ར་ཤི་ཡ་གི་དེ་འདྲ་བྱེད་རྒྱུ་དེ་འཛམ་གླིང་རྒྱལ་སྤྱི་གི་བར་སྣང་གི་བདག་དབང་ལ་ཁྲིམས་འགལ་བྱས་པའི་གི་ལས་ཀ་ཡིན་དུས། དེ་ངེས་པར་དུ་གཏོར་དགོས་ཀྱི་ཡོད་རེད་ཟེར་ནས་ཁོ་རང་གི་སྐད་ཆ་དེ་འདྲ་ཅིག་བཤད་ཡོད་པ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་ད་རེས་ཌོ་ནལ་ཊམ་གི་སྐད་ཆ་བཤད་རྒྱུ་དེ་ཚོ་ཡིན་ན་སྔོན་མར་དུ་བསྡུར་བ་ཡིན་ན་གནམ་ས་ལྟ་བུ་གི་ཁྱད་པར་ཆེན་པོ་ཅིག་དང་། ཁོ་རང་གི་ད་ལྟ་གི་སྐད་ཆ་བཤད་རྒྱུ་དང་ལངས་ཕྱོགས་དེ་ཚོ་ཡིན་ན་ད་འགྱུར་བ་ཧ་ལས་པ་གི་ཆེན་པོ་སོང་ནས། ད་དེ་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་དགེ་མཚན་ཆེན་པོ་ཞིག་ཡོང་ནས། ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་བསམ་བློ་གཏོང་དགོས་ཡག་གི་རང་བཞིན་ཆགས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པའི་གི་སྐད་ཆ་རེད་དེ་ཤག་ཡིན་པ་ཡིན་ན་ད་ཁོ་གི་སྐད་ཆ་མང་པོ་ཅིག་བཤད་ནི་རེད་མ་གཏོགས་དོན་དངོས་ཐོག་ལས་དངོས་སུ་ལག་བསྟར་བྱེད་རྒྱུ་དེ་ཟེར་ཡོང་དུས་ཙམ་པ་ཡང་བསམ་བློ་གཏོང་དགོས་ཡག་གི་རང་བཞིན་ཆགས་བསྡད་མི་འདུག་ཡིན་པ་ཡིན་ན་ད་ད་རེས་སྐད་ཆ་དེ་འདྲ་བཤད་རྒྱུ་གི་ཐོག་ནས་གཅིག་ནས་ཨ་མི་རི་ཀ་ཟེར་རྒྱུ་དེ་འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་གི་ཅིག་ད་ག་རེ་རེད་འདུག་ཟེར་ནས་ལྟ་དགོས་ས་ཅིག་རེད་ནི་རེད། དེ་འདྲའི་གཅིག་གི་བྱ་བ་བྱེད་སྟངས་ཅིག་དཔེ་འདྲ་ཅིག་བཞག་སོང་བ་ཡིན་ན་དེའི་ཤུགས་རྐྱེན་ཆེན་པོ་ཡོད་རེད། རྒྱལ་ཁབ་གཞན་པ་དང་རྩ་བ་ཉིད་ནས་མི་འདྲ་བ་ཅིག་རེད་ནི་རེད་བ། དེ་ཡིན་ཙམ་པ་ད་དེ་དགེ་མཚན་རང་བཞིན་གྱི་ཆེན་པོ་ཅིག་ཡིན་བསྡད་པའི་དེ་འདྲ་ཅིག་རེད། ད་དེ་དང་མཉམ་དུ་ད་ལྟ་ཛེ་ལན་སི་ཀི་གིས་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་ཙམ་པ། ད་ད་ལྟ་ཌོ་ནལ་ཊམ་ཕ་གི་སྐད་ཆ་བཤད་རྒྱུ་དེ་ཚོ་ཡིན་ན། ད་ཌོ་ནལ་ཊམ་ཕ་དེ་དངོས་གནས་ཁོ་རང་ལ་ཡིད་ཆེས་རྙེད་པའི་གི་དེ་འདྲ་གི་གནས་ཚུལ་ཡོད་རེད། ད་སྔོན་མ་ཁོ་རང་ཡིན་ན་ཨ་ནི་ར་ཤི་ཡ་གི་ལྷག་པར་དུ་པུ་ཏིན་གི་མགོ་སྐོར་མང་པོ་གཏོང་ཚར་རེད། གཡོ་སྒྱུ་མང་པོ་ཞིག་ཐོག་ནས། ཁོ་འདྲ་ཡིན་ན་ཅིག་ལྷག་བསམ་རྣམ་དག་གི་ཅིག་དྲང་པོ་དྲང་བཞག་གི་ཐོག་ནས་ལས་ཀ་ལས་ཏེ། ད་ཁོ་གི་དྲང་བདེན་ཟེར་རྒྱུ་དེ་ངོས་ཟིན་ནས། ད་ད་ལྟ་ཁོ་གི་ཐོག་ལ་ཡིད་ཆེས་བྱས་ནས་ར་ཤི་ཡ་གི་ད་ཅིག་ག་རེ་ལབ་དགོས་རེད། གཡོ་སྒྱུ་འཕྲོག་རྒྱུ་དང་དྲང་བདེན་མ་ཡིན་པ་གི་ལས་ཀ་བྱེད་རྒྱུ་དེ་ངོས་འཛིན་ཐུབ་པའི་གི་དེ་འདྲ་གི་གནད་དོན་རེད། དེ་ཡིན་ཙམ་པ་འདི་འདྲ་ཡིན་ན་ཧ་ཅང་གི་ཧ་ཅང་གི་དགེ་མཚན་ཆེ་བའི་གི་འཕོ་འགྱུར་ཆེན་པོ་ཅིག་རེད་ཟེར་ཡ་གི་དེ་འདྲ་གི་ཁོ་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ཛེ་ལན་སི་ཀི་ཅི་བཤད་དགོས་འདུག་ཟེར་ན། ད་ཡུ་ཁུ་རེན་དང་ཁོ་གཉིས་དམག་འཁྲུག་བརྒྱབ་པའི་སྐབས་སུ་ལས་ཨ་ནི་པ་ལུ་ལ་ར་ཤི་ཡ་གི་ད་ཐོབ་རྒྱ་ཇུས་གཏོགས་འདྲ་མི་འདྲ་ལྐོག་རྔན་འདྲ་མི་འདྲ་བཤམས་ནས། ཨ་ནི་དེ་སྔོན་ད་ཡུ་རོབ་ནང་ལོགས་དང་ཨ་ནི་ཅིག་ཆི་ཟེར་གི་རེད་གོ། དྲ་རྒྱ་གི་འཇིགས་སྐུལ་ཟེར་ན་རེད། དྲ་རྒྱ་གི་འཇབ་རྒོལ་ཟེར་ན་རེད། དེ་འདྲ་ཆེན་པོ་རྒྱབ་རྒྱུ། དེ་བཞིན་གི་ཨ་ནི་ཅིག་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་གི་བར་སྣང་གི་བདག་དབང་ཐོག་ལས་ཁྲིམས་འགལ་གི་ལས་ཀ་ལས་རྒྱུ་དེ་ཚོ་གཙོ་བོ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ། ད་ཡུ་རོབ་རྒྱལ་ཁབ་ཀྱི་ཉམ་ཆུང་གི་རྒྱལ་ཁབ་དེ་ཚོ་ནང་ལོགས་ལས་ཨ་ནི་ཁོ་རང་ཚོ་གི་ད་མགོ་སྐོར་བསླུ་བྲིད་ཀྱི་ཐོག་ནས་གཡོ་སྒྱུ་འཕྲོག་ནས་དེ་ཚོ་ལས་ད་བཙན་འཛུལ་བྱེད་ཡག་གི་འཆར་གཞི་དེ་ནི། ད་དེ་ཚོ་འཛུལ་ཐུབ་སོང་བ་ཡིན་ན་རང་བཞིན་གྱིས་ཨ་ནི་ཁོ་རང་ཚོ་གི་དམག་དེ་ཚོ་རྒྱ་སྐྱེད་ཇེ་ཆེ་གཏོང་རྒྱུར་དགེ་མཚན་ཆེན་པོ་ཅིག་ཡོད་དུས། ད་གང་ལྟར་ཡུ་རོབ་རྒྱལ་ཁབ་ཀྱི་ཉམ་ཆུང་བ་དེ་ཚོ་ནང་ལོགས་ལས་ཐུབ་ཚོད་གཏོང་རྒྱུ་དང་དེ་འདྲ་གི་གཡོ་སྒྱུ་གི་ལས་ཀ་ཅིག་རེད་ཟེར། ཡིན་པ་ཡིན་ནའི་ཡུ་རོབ་རྒྱལ་ཁབ་དེ་ཚོ་ད་ལྟ་གྲ་སྒྲིག་ཨང་གསར་ཡོད་དུས། དེའི་གི་ཁོ་རང་གི་གཡོ་སྒྱུ་གི་ལས་དོན་དེ་ཚོ་རྩ་བ་ཉིད་ནས་འགྲུབ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་ཟེར་ཡག་གི་སྐྱོན་བརྗོད་ཆེན་པོ་ཅིག་བྱུང་བསྡད་པའི་གི་དེ་འདྲ་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་རེས་ཌོ་ནལ་ཊམ་ཕ་གི་སྐད་ཆ་འདི་ཚོ་རིགས་དེ་བཤད་རྒྱུ་ཡིན་ན་ཆེས་གསར་ཤོས་དང་། ཨ་ནི་ཅིག་ཁོ་གཉིས་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཡིན་ན་ཧ་ཅང་གི་དགེ་མཚན་ཆེ་བའི་གི་སྐད་ཆ་བཤད་སྟངས་ཀྱི་ཐོག་ནས་འཕོ་འགྱུར་ཧ་ཅང་ཆེན་པོ་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་ཐོག་ནས་ར་ཤི་ཡ་གི་ཡིན་ན་སྐྱོན་བརྗོད་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་ཤག་དེ་ཡིན་དུས་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།